འོ་ཡ་ད་ང་རང་ཚོ་ཕྱི་ལོགས་ལ་བཞུགས་མཁན་ཚོ་ཅིག་སྟོད་ཐུང་སུ་དང་འདྲ་ཡོད་ན་ཡང་བཙགས་ཤོག་ཨ། ཨ་ནི་ཁ་རས་སུ་འདྲ་ཡོད་ན་ཡང་གོང་དེ་ནས་ཡང་ཆམ་པ་བརྒྱབ་ཡོད། འོ་ཡ་ད་འདི་དེ་གྱིས་དེ་མཚམས་དེ་གཟིགས་ཤོག་ཨ། ང་ཚོ་ལྷགས་པ་བརྒྱབ་ཡང་ཆར་པ་དང་འདྲ་བྱས་ན་ང་ཚོ་དྲོད་ཞིག་ནས་འགྲིག་པ། ད་མ་གཞི་ཆར་པ་རང་ད་ལམ་མི་འདུག་ད་ཁྱེད་རྣམ་པ་ཁ་རས་སུ་ནས་རྒྱག་ཡོད་ན་སྐྱོན་ཞིག་མ་འདུག་མིའི་ཕྱི་ལོགས་བཞུགས་མཁན་ཚོ་ལས་ཡང་ད་དེ་ཞིག་དྲག་ག་དེ་མིའི་ཕྱི་ལོགས་ལ་ལྷགས་པ་ཞིག་རྒྱག་གི་འདུག་ཨ། འོ་ཡ་ད་འདི་གཟིགས་ཤོག་འོ་ད་འདི་ཡིན་ལ་ཡང་། འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་སྦྱང་བའང་ཟེར་འདི་ཡིན་ལ་ཕྱིན་པར་ཐལ། ཤོ་ལོ་ཀ་དྲུག་ཏུ་འོང་། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་གྱུར་པའི། བཤེས་གཉེན་དམ་པ་རང་གི་ལུས་ལས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདུག་ཨ། འོ་དེ་ཡན་ཆད་ལ་ཡང་། འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་སྦྱང་བའང་ཟེར་དེ་འདི་ག་ཡང་ཕྱིན་པ་རེད། ད་ང་ཚོ་ལམ་རིམ་གྱི་ནང་ན་བསམ་བློ་བཏང་དུས་ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་སྦྱང་བ་དང་འཇིག་རྟེན་ཕྱི་མ་ལ་བདེ་བའི་ཐབས་བསྟན་པ་ཟེར། ས་བཅད་གཉིས་ཡོད་པའི་ནང་ནས་ཕལ་ཆེར་འདི་ཕལ་ཆེར་ང་ཚོ་འདུག་ཤེས་འགྲིག་གི་ཡོད་ས་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་སྦྱང་བ་ཟེར་འདི་དེ་ཡན་ཆད་ལ་ཡ་ཕྱིན་ཚར་བྱས། ད་འདི་ནས་མར་འཇིག་རྟེན་ཕྱི་མ་ལ་བདེ་བའི་ཐབས་བསྟན་པ་ཟེར་ཞུ་བ་དེ་དེ་ཡིན་པར་ཐལ། ལག་ལེན་བདུན་པ་དེ་ནས་མར་འགོ་བཙུགས་ཡོང་དུས་འཇིག་རྟེན་ཕྱི་མ་ལ་བདེ་བའི་ཐབས་བསྟན་པ་ཟེར་ཞུ་བ་དེ་ཡིན་པ་རེད། ད་འཇིག་རྟེན་ཕྱི་མ་ལ་བདེ་བའི་ཐབས་དེ་ལ་ཡང་སྐྱབས་འགྲོ་དང་ལས་འབྲས་བྱས་ནས་ཁག་གཉིས་རེད། སྐྱབས་འགྲོ་བྱས་ལས་འབྲས་བྱས་ཨ་ནི་འཆི་བ་མི་རྟག་པ་བྱས་ནས་ཁག་གསུམ། ད་ཡིད་ཀྱི་རྟགས་ཀྱི་ངང་དུ་འཆི་བ་མི་རྟག་པ་བྱས་ནས་གཅིག་བཤད་སོང་ང་། ད་འདིའི་གཤམ་དེ་ད་ལྟ་མི་རྟག་པ་གཅིག་བཤད་ཀྱི་རེད། འདི་ཕྲ་མོའི་མི་རྟག་པ་དེ་ཡིན་པ་རེད། མི་རྟག་པ་ཕྲ་མོ་ཟེར་བྱ་བ་དེ་འདྲ་བསམ་སྟངས་བྱས། འདི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་ཡང་བསམ་སྟངས་བྱ་རྒྱུ་བྱས། དཔེར་ན་ང་ཚོ་ལམ་རིམ་གྱི་འགྲོ་སྟངས་སུ་བྱས་ན། ད་ཡིད་གོང་ལ་རྟགས་ལ་ཡང་བཤད་ཞིང་འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་སྦྱང་བ་ཟེར། འོ་དེ་ཡིན་པར་ཐལ། ད་འདི་ནས་མར་འཇིག་རྟེན་ཕྱི་མ་ལ་བདེ་བའི་ཐབས་བསྟན་པ་ལ་ཡང་སྐྱབས་འགྲོ་དང་ལས་འབྲས་བྱས་ནས་གཉིས་བཤད། ད་དང་པོ་སྐྱབས་འགྲོ་འདིར་ཐལ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེའི་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་བཤད། ད་ང་ཚོ་སྤྱིར་བཏང་ནས་སྐྱབས་འགྲོ་ཟེར་ལབ་ཡོང་དུས་སྐྱབས་འགྲོ་ཟེར་ཡ་ཁོ་རའི་གོ་དོན་ཁོ་ར་ག་རེ་ཟེར་གྱི་འདུག་ན། རེ་བ་བྱེད་པའམ་ཡིད་ཆེས་བྱེད་པའི་དོན་དག་རེ་ཞིག་ལ་ཡང་སྐྱབས་འགྲོ་བྱས་ནས་དེ་ལབ་བསྡད་ཀྱི་ཡོད་རེད་པ། ང་འདི་ཅིག་རོགས་པ་བྱེད་རོགས་བྱེད་ན། ང་འདི་ཅིག་ཕན་ཞིག་ཐོགས་རོགས་བྱེད་ན་བསམ་བསམ་ག་དེ་འདྲས་ཀྱི་ཅིག་ད་རེ་བ་བྱེད་པ་དང་སྐྱབས་ཞུ་བྱེད་པ་དང་ཡིད་ཆེས་བྱེད་པ་ཞིག་ལ་ད་ཁོས་ཕན་ཐོགས་ཀྱི་རེད། ཁོ་ལ་ནུས་པ་དེ་དང་དེ་ལྟ་བུ་ཞིག་ཡོད་རེད། མགོན་སྐྱབས་དཔུང་གཉེན་དེ་དང་དེ་ལྟ་བུ་ཞིག་མཛད་ཀྱི་རེད་བསམ་བསམ་གྱི་དེ་འདྲས་ཀྱི་ཡིད་ཆེས་བྱེད་པ་ཞིག་ལ་ཡང་ད་སྐྱབས་འགྲོ་ཟེར་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐྱབས་འགྲོ་སྐྱབས་འགྲོ་ཟེར་ཡ་དེ་ཁ་ནས་མར་སྐྱོར་སྡོད་ཡག་གི་ཚིག་དེ་གཅིག་པོ་མིན་པ་བྱས། བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་བ་ཟེར་སྡོད་ཡག་ཚིག་དེ་གཅིག་པོ་མིན་པ་བྱས། ད་སེམས་ཀྱི་ནང་ལ་ཡང་དཀོན་མཆོག་གི་ནུས་པ་ལ་ཡང་ཡིད་ཆེས་པའི་ཡིད་ཆེས་ཀྱི་བསམ་པ་ཅིག་ལ་ཡང་སྐྱབས་འགྲོ་ཟེར་དེ་ལ་དེ་ག་རེད་པ་ད། ད་སྤྱིར་བཏང་ནས་ང་ཚོ་འདུག་བལྟས་ཏེ་དེ་དུའང་ཡིད་ཆེས་ཀྱི་བསམ་བློ་དེ་ལ་ཡང་མང་པོ་ཞེ་པོ་ཅིག་བཤད་ཆོག་གི་རེད། ད་སྤྱིར་བཏང་ནས་སྐྱབས་ལ་ཡང་མང་པོ་ཞེ་པོ་ཅིག་ཡང་ཆོག་གི་རེད། ཚེ་འདི་དང་འབྲེལ་བའི་དོན་དག་ཅིག་གི་སྒྲུབ་ཡག་གི་ཆེད་དུ་ཨ་ནི་ང་འདིའི་རོགས་པ་བྱེད་རོགས་བྱས་ན་ཕི་འདྲའི་རོགས་པ་བྱེད་རོགས་བྱས་ན་བསམ་བསམ་དེ་འདྲའི་གི་ཐོག་ནས་སྐྱབས་སུ་འགྲོ་ཡག་མང་པོ་ཞེ་པོ་ཅིག་ཡང་འདུག་གི་འདུག་ཨ། དཔེར་ན་ང་ཚོའི་ཚེ་འདིའི་ཅིག་གི་དོན་དག་དང་འབྲེལ་བའི་དཀའ་ངལ་འམ་རྙོག་དྲ་དེ་འདྲ་ནང་ཚུད་བསྡད་དུས་ཨ་ནི་ཅིག་དཔལ་འབྱོར་གྱི་བདག་པོ་དེ་འདྲ་མི་གཅིག་ཕྱུག་པོ་དེ་འདྲ་ལ་ཡང་སྐྱབས་འགྲོ་བྱེད་ཀྱི་འདུག་ཡག་སོ། ད་དེ་ང་རོགས་པ་བྱས་ན་ག་འདྲས་བྱས་ན་རོགས་པ་གནང་རོགས་བྱས་ན་བསམ་དེ་འདྲ་གི་རེ་བ་བྱེད་ཀྱི་འདུག་ཡག་སོ་འདྲ་ད། ཡང་ང་ཚོ་འདུག་ཆབ་སྲིད་ཀྱི་བདག་པོ་དེ་འདྲ་མི་གཅིག་ད་ཆབ་སྲིད་མཁས་ཅན་ཆབ་སྲིད་པ་དེ་འདྲ་ལ་ཡང་དེ་འདྲ་ལ་ཡང་ཨ་ནི་ཅིག་སྐྱབས་བཅོལ་ནས་ད་ང་འདི་རྙོག་དྲ་དེ་ནས་ཅིག་ཐར་རོགས་བྱས་ན་བསམ་བསམ་གི་དེ་འདྲ་གི་བསམ་བློ་གཏོང་གི་འདུག་ཡག་སོ་འདྲ་ད། ཡང་མིན་ན་ང་ཚོ་ཅིག་ནད་ན་ཚ་ཞེ་པོ་ཅིག་བརྡུངས་བསྡད་པའི་ཁ་ཐུག་ལ་ཡང་ཨེམ་ཆི་ལ་ཡང་ཅིག་པའི་རེ་བ་དང་ཡིད་ཆེས་ཀྱི་སོ་ནས་འདྲ་མ་འདྲ་བཅོལ་བྱས་དེ་འདྲ་གི་ཐོག་ནས་ཡང་ང་ཚོ་ཅིག་ཨེམ་ཆི་ལགས་འདི་རོགས་པ་བྱེད་རོགས་བྱས་ནས་ངའི་ན་ཚ་དེ་ཅིག་བཅོས་རོགས་བྱས་ན་བསམ་བསམ་གི་དེ་འདྲ་གི་ཐོག་ནས། རེ་བ་བཅོལ་ཡག་སོ་འདྲ་དང་ཡིད་ཆེས་བྱེད་ཡག་སོ་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཡང་སྐབས་རེ་སྐབས་རེ་ང་ཚོ་ཁྱིམ་ཚང་གི་ནང་ལ་ཡང་ཅིག་རྙོག་དྲ་དེ་འདྲ་དང་ཅིག་དོགས་དེ་གྱོད་ཁ་མཆུ་དེ་འདྲ་ཐུག་བསྡད་པའི་ཁ་ཐུག་ལ་ཡང་ཁྲིམས་ཀྱི་བདག་པོ་དེ་འདྲ་དང་ཁྲིམས་ཀྱི་དཔོན་པོ་དེ་འདྲ་ལ་ཡང་སྐྱབས་འགྲོ་བྱེད་བསྡད་ཡག་སོ་དང་ཡིད་ཆེས་བྱེད་བསྡད་ཡག་སོ་འདྲ། ད་ཁོས་རོགས་པ་བྱེད་ཀྱི་རེད། ཕལ་ཆེར་བྱེད་ཐུབ་ཀྱི་རེད། ཁོ་རང་ལ་ནུས་པ་དེ་འདྲ་དེ་འདྲ་ཡོད་རེད། ཁོ་རང་ལ་རྐུབ་བཀྱག་དེ་འདྲ་དེ་འདྲ་ཡོད་རེད། ཁོ་རང་འོག་ལ་མི་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། ཁོ་རང་ངོ་ཤེས་པ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་བསམ་བྱས། ད་དེ་འདྲ་གི་ཐོག་ནས་གང་ལྟར་ང་ཚོ་ཚེ་འདི་དང་འབྲེལ་བའི་དོན་དག་གཅིག་དང་དཀའ་ངལ་གཅིག་སེལ་ཡག་གི་ཐབས་ཤེས་ལ་ཡང་ཚེ་འདི་དང་འབྲེལ་བའི་འགོ་འདྲེན་གཅིག་བཙལ་ཡག་གི་ཐོག་ལ་ཡང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་རང་ཚོ་དཀའ་ངལ་བསམ་སྟངས་འདི་ག་ཡོད་རེད། ཆོས་བྱེད་མཁན་ཡིན་ནའི་ད་ག་རེད། ཆོས་མ་བྱེད་མཁན་ཡིན་ནའི་ད་ག་རེད། དེ་འདྲའི་གཅིག་གི་ཐོག་ནས་བསམ་སྟངས་དང་གཅིག་འདུག་ག་ད་དེའི་གཅིག་ཁོ་ར་ཁོ་རའི་དཔག་ཚོད་ཀྱི་གཅིག་སྐྱབས་འགྲོའི་སོགས་ཅིག་ཆགས་བསྡད་ཡོད་རེད་ད། གཅིག་ང་ཚོ་ད་ལྟ་འདིའི་ཆོས་ལུགས་འདི་ནས་བཤད་དུས་ཀྱི་ནང་པ་སངས་རྒྱས་པའི་སྐྱབས་འགྲོ་དེ་མ་རེད་དེ། ནང་པ་ལ་ཚུད་དང་མ་ཚུད་ཀྱི་སྐྱབས་འགྲོ་དེ་མ་རེད་དེ། དཔག་ཚོད་ཀྱི་གཅིག་རེ་བ་བྱེད་པའི་སོགས་ཤིག་དང་ཡིད་ཆེས་བྱེད་པའི་སོགས་དེ་ཆགས་ཀྱི་ཡོད་རེད། ག་ལ་གང་ཚང་གི་སྐྱབས་འགྲོ་འདྲ་བོ་རེ་ཆགས་བསྡད་ཡོད་རེད་ད། ད་འདི་ནས་གཅིག་ཚེ་འདིའི་རྙོག་དྲ་གཅིག་པོ་ཞིག་མིན་པ་བྱས། ཚེ་འདི་དང་འབྲེལ་ཏེ་འཇོག་གི་དོན་དག་གཅིག་པོ་ཞིག་མིན་པ་བྱས། སྐྱེ་བ་ཕྱི་མའང་ཟེར་ཞིག་རྒྱང་ཐག་རིང་པོ་ཅིག་གི་བསམ་བློ་བཏང་དུས་ཡང་ང་ཚོ་སྐྱབས་འགྲོ་བྱེད་ཡག་གཅིག་འདུག་ག་སྐྱེ་བ་ཕྱི་མའི་རྙོག་དྲ། སྐྱེ་བ་ཕྱི་མའི་དཀའ་ངལ། སྐྱེ་བ་ཕྱི་མའི་མདུན་ལམ། འོ་དེ་འདྲས་ཀྱི་དོན་དག་ལ་ཡང་ང་ཚོ་གཅིག་སྐྱབས་ཞུ་བྱས་བྱས་ཨ་ནི་ཡིད་ཆེས་བྱས་ནས་ད་འདི་ང་འདིས་སྐྱབས་རོགས་བྱས་ན་ཕ་གིས་སྐྱབས་རོགས་བྱས་ན་འདིས་རོགས་པ་བྱེད་རོགས་བྱས་ན་ཕ་གིས་རོགས་པ་བྱེད་རོགས་བྱས་ན་བསམ་བསམ་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་སྐྱབས་སུ་འགྲོ་བསྡད་ཡག་གཅིག་འདུག་ག་ཡང་སྐྱབས་འགྲོ་ཅིག་ཆགས་བསྡད་ཀྱི་རེད། ད་འདི་ང་ཚོ་འདུག་བསམ་སྟངས་འདུག་ད་འདི་ཆོས་དང་འབྲེལ་བ་ཡོད་དུས་གཅིག་དང་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་གཅིག་དང་འབྲེལ་ནས་དེ་འདྲ་ཅིག་གི་རྩིས་ཟིན་པའི་ཐོག་ནས་སླེབས་ཡོང་དུས་ད་ ཕལ་ཆེར་འདི་ཆོས་ལུགས་ཀྱི་ཐོག་གི་སྐྱབས་འགྲོ་བྱེད་སྟངས་སུ་ཆགས་བསྡད་ཀྱི་རེད། ང་ཚོ་སྤྱི་ཚོགས་ཀྱི་ཅིག་ད་ང་རོགས་བྱེད་སྟངས་སུ་ད་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ཡང་ཐག་གཅོད་གཏོང་ཡག་སུ་དེ་དུས་གཅིག་པོ་ཞིག་མེད་པ་བྱས། ཚེ་རབས་ཕྱི་མ་ཕན་ཆད་ལ་བསམ་བློ་བཏང་འགྲོ་དུས་དང་ཆོས་ལུགས་དང་འབྲེལ་བ་ཅིག་གི་ཐོག་ནས་སྐྱབས་འགྲོ་བྱེད་སྟངས་སུ་ཞིག་སླེབས་བསྡད་ཀྱི་ཡོད་རེད་པ། ད་འདི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཁས་ལེན་ན་ཡང་འདྲ་མ་ལེན་ན་ཡང་འདྲ། གང་ལྟར་ད་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ཁས་ལེན་མཁན་གྱི་ང་ཆོས་དད་པ་ཡིན་ཞེས་ནས་ཟེར་མཁན་གྱི་མི་ཐམས་ཅད་ལོ་གང་གས་སྐྱབས་འགྲོ་བྱེད་སྟངས་འདི་ཆགས་བསྡད་ཀྱི་རེད། གང་ལྟར་ད་རྒྱ་མི་པ་ལྟ་བུ་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་གཉིས་ཅིག་ནི་གནས་ཚུལ་ཁག་ཁག་ཅིག་རེད་མ་གཏོགས། གཅིག་གིས་སྐྱེ་བ་སྔ་ཕྱི་ཁས་ལེན་ནས་ཆོས་ལ་ཞུགས་དེ་ཉིད་ཞིག་ཡིན་ཚར་བའི་གཞུག་ནང་པ་ཡིན་མིན་ལ་མ་ལྟོས་པའི་སྟེང་ནས་གང་གས་རེ་བ་རྒྱག་ཅིག་ད་གང་གས་སྐྱབས་འགྲོ་བྱེད་ཡག་དེ་ཆགས་བསྡད་ཀྱི་རེད། དེ་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་འགྲོ་སྟངས་ཟེར་གྱི་མ་རེད། ད་ང་ཚོ་གཏིང་ཟབ་པོ་ཞིག་འཛུལ་དགོས་ཀྱི་ཡོད་ད། ད་ནི་ང་ཚོ་ད་ལྟ་འདིར་བཤད་དུས་ཡང་སྐྱབས་འགྲོ་དེ་ག་རེ། ནང་པའི་སྐྱབས་འགྲོ་རེད། ནང་པའི་སྐྱབས་འགྲོའི་ནང་ནས་ཀྱང་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་བསྡད་ཀྱི་རེད། དེ་བཤད་དུས་ད་འཇིག་རྟེན་ཕྱི་མའི་དོན་དག་གི་ནང་ནས་འགངས་ཆེ་ས་གཅིག་དང་རླབས་ཆེ་ས་གཅིག་གི་སྟེང་ནས་ཨ་ནི་ང་ཚོ་བསམ་བློ་བཏང་གཅིག་ཡོང་བསྡད་ཀྱི་འདུག་ག། དེ་བཤད་དུས་ད་ང་ཚོའི་འདིའི་སྐྱབས་འགྲོ་འདི་དཔལ་ལྡན་ཟླ་བ་གྲགས་པས་སྐྱབས་འགྲོ་བདུན་ཅུ་པའི་ནང་གསུངས་པ་ནང་བཞིན་བྱས་ནས་སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་བྱས་ནས་ཐར་པ་དེ་གཅིག་ཐོབ་རོགས་བྱས་ན་བསམ་བསམ། ད་ངེད་ཀྱིས་གོང་ལ་ཞུས་པ་ནང་བཞིན་བྱས་ནས་ངའི་སེམས་ལ་གཅིག་འགྱུར་ཁུག་ཐེབས་རོགས་བྱས་ན། སེམས་ལ་གཅིག་སྦྱོང་བརྡར་ཐེབས་ཐུབ་རོགས་བྱས་ན། སེམས་དེ་གཅིག་བཀོད་སྒྲིག་བྱེད་ཐུབ་རོགས་བྱས་ན། སེམས་དེ་ང་རང་གི་ཁ་ལ་ཉན་མཁན་ཆགས་རོགས་བྱས་ན་བསམ། དེ་འདྲའི་གི་རེ་བ་ཞིག་བརྒྱབ་པའི་སྟེང་ནས་ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་ཞིག་ལ་ཡང་སྐྱབས་འགྲོ་བྱེད་འདོད། ད་སྐྱབས་འགྲོ་བྱེད་སྟངས་འདི་ཐུན་མོང་མ་ཡིན་པ་རེ་ཞིག་གི་སྟེང་ནས་སླེབས་སོང་བ། ང་ཚོ་ནང་པ་ཕར་བཞག། ཕྱི་རོལ་ཕལ་ཆེར་ཧིན་དི་ལ་སོགས་པའི་ཕྱི་རོལ་ཕལ་ཆེར། གཅེར་བུ་ཡིན་ནའི་འགྲིག་གི་འདུག། བྱེ་བྲག་པ་ཡིན་ནའི་འགྲིག་གི་འདུག། ག་རེ་ཡིན་ནའི་འགྲིག་གི་འདུག། ཕྱི་རོལ་ཕལ་ཆེར་ཞིག་གིས་ངའི་སེམས་ལ་གཅིག་བཅོས་བསྒྱུར་བཏང་སྟངས་གཅིག་དང་། ངའི་སེམས་ལ་གཅིག་ཕ་གི་སྦྱོང་བརྡར་སྤྲད་སྟངས་གཅིག་གི་སྟེང་ནས་བདེ་སྐྱིད་བཙལ་དགོས་རེད། སངས་རྒྱས་གོ་འཕང་ཐོབ་དགོས་རེད་ཟེར་དེ་མི་འདུག་ག། དཀོན་མཆོག་ཐུགས་མཉེས་མ་མཉེས་ཟེར་ཡང་འཇིག་རྟེན་བྱེད་པ་པོའི་བདག་ཟེར་གཅིག་དང་། རྟག་གཅིག་རང་དབང་ཅན་གྱི་བདག་ཟེར་དང་། ནང་གི་བྱེད་པའི་སྐྱེས་བུ་ཟེར་ཞིག། ཡི་གེ་ཕུང་པོ་ལས་ལྟོས་མེད་ཀྱི་བདག་གཅིག། བདེ་སྡུག་ཡོངས་རྫོགས་ལ་བདག་པོ། བདག་པོ་རྟག་དངོས་བྱེད་པོ་མིན་པའི་བདག། ཡོན་ཏན་གཞལ་མེད་མུ་སྟེགས་རྣམས་ཀྱི་རྟག་ཟེར་དེ་འདྲས་གཅིག་བཞག་བྱས། དེ་གཞི་ལ་བཞག་པའི་སྟེང་ནས་རྣམ་གཞག་བཤད་བཤད་པ་མ་གཏོགས་གཅིག་གིས་ང་རང་གི་སེམས་གཅུན་སྟངས་མ་བཏང་མ་སོང་ཙང་ང་རང་སྡུག་པོ་དེ་མྱངས་པ་རེད། དེ་སོང་ཙང་ངའི་སེམས་གཅུན་དགོས་ཟེར་དེ་ང་ཚོ་ནང་པ་གཅིག་པོ་གི་རྒྱལ་སྤྱི་སུ་ཆགས་འདུག་ག། ད་ང་ཚོས་སྐྱབས་འགྲོའི་རྐང་དང་མ་སོང་ནས་ཟིན་མཁན་ཡིན་ན་ད་དེ་འདྲའི་གཅིག་གི་སྟེང་ལ་ཡང་བཙུགས་དགོས་ཀྱི་ཡོད་ད། ད་ངའི་རེ་བ་དེ་སེམས་ལ་འགྱུར་བཅོས་ཕྲན་བུ་ཞིག་ཐེབས་རོགས་བྱས་ན་བསམ་བསམ་གི་བསམ་ཚུལ་དེ་ཡིན། ང་གང་ལྟར་གཅིག་དཔེ་ཞེ་པོ་ཅིག་དངོས་གནས་དཔེ་བཟང་པོ་ལྷ་འདྲ་བ་ཅིག་ཆགས་འགྲོ་གི་ཡིན་ནའི་ལས་སེམས་ལ་བཅོས་སྒྲིག་ཞིག་ཐེབས་དགོས་ཀྱི་འདུག། འཛམ་བུ་གླིང་མི་གང་ག་གིས་ངའི་མིང་གོ་ལོང་མ་ནས་ཐོས་བྱས་ནས་ཐུ་ལུད་རྒྱག་པའི་ལྟས་ངན་ལ་བརྩི་ཐུབ་ཡག་གི་མི་ཅིག་མ་ཆགས་བྱས་ན་ལས་སེམས་ལ་གཅིག་བསྒྱུར་བཅོས་ཐེབས་རོགས་བྱས་ན་ད་དེ་གང་འདྲ་ཅི་འདྲ་བསམ་བསམ། འོ་དེ་འདྲའི་གཅིག་གི་སྟེང་ནས་སེམས་ལ་བསྒྱུར་བཅོས་ཐེབས་ཡག་གི་ཐབས་ཤེས་ལ་ཡང་བསྒྱུར་བཅོས་ཡིན་ནའི་མ་གཏོང་སྟངས་བསླབ་མཁན་གྱི་སྐྱབས་གཅིག་བཙལ་དགོས་ཀྱི་ཡོད་རེད། ད་སྐྱབས་འགྲོ་དེ་རེད། ད་དེའི་སྐྱབས་དེ་ནང་ལ་ཡང་ད་ལྟ་དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་གསུངས་སོང་ང་། འཇིག་རྟེན་པའི་ང་ཚོ་གཅིག་དང་སྐྱེ་ལ་ཡུལ་ལས་སུ་འདྲ་ད། རྒྱལ་པོ་དེ་འདྲ་འདྲ་ད། བཙན་རེ་དེ་འདྲ་ད། དེ་འདྲ་གི་ག་གེ་ཕན་ཐོགས་ཀྱི་མ་རེད། ཀླུ་ལ་སོགས་པ་དེ་འདྲ་གི་ག་གེ་ཕན་ཐོགས་ཀྱི་མ་རེད། ག་རེ་ཟེར་ན་ང་རང་ཚོས་ད་ལྟ་སྐྱབས་སུ་ཞུ་ཡག་ཅིག་དང་དགོས་རྒྱུ་རེད་དེ། སེམས་མ་དུལ་བའང་སྡུག་བསྔལ་ཡོང་གི་འདུག། སེམས་དུལ་བའང་བདེ་སྐྱིད་ཡོང་གི་འདུག་བསམ་སྐད་ཆ་དེ་གཞི་ལ་བཞག་པའི་སྟེང་ནས་ང་ཚོས་སྐྱབས་འགྲོ་བྱེད་འདི་བཙལ་འགྲོ་གི་རེད། དེ་བྱས་ནས་ང་དགོས་རྒྱུ་བ་དེ་སེམས་དུལ་པོ་ཅིག་དགོས་དགོས་ཀྱི་རེད། ད་སེམས་དུལ་པོ་དེ་ངས་རང་ཐོག་གི་ཐོག་ནས་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་སོང་ཙང་འདི་དེ་འདྲས་རེད་ད། ཕི་འདྲས་རེད་ད་ཟེར་ནས་འོ་འདི་འདྲས་མར་སྟོན་མཁན་གྱི་སྐྱབས་ཅིག་ད་ངས་བཙལ་དགོས་ཀྱི་རེད། དེ་རེད་མ་གཏོགས་གཅིག་གིས་ཕ་ཚ་ཕི་གའི་གཅིག་རྒྱལ་པོ་ཅིག་ཡོད་ས། ཡ་ཚ་གི་ཀླུ་ཅིག་ཡོད་ས། མ་ཚ་ཕི་གའི་བཙན་ཅིག་ཡོད་ས། ཕ་ཚ་ཕི་གའི་གཞི་བདག་ཅིག་ཡོད་ས། ད་ཚོ་ང་ཚོ་ནང་པའི་སྐྱབས་འགྲོ་བྱེད་སྟངས་མ་རེད། ག་རེ་ཟེར་གྱི་འདུག་ན། ཁོ་ཚོ་སེམས་དུལ་མི་འདུག་ལ། སེམས་དུལ་ཡག་གི་ཐབས་ཡང་ཁོ་ཚོས་ཤེས་ཀྱི་མི་འདུག། ད་ང་ལ་སེམས་དུལ་ཡག་གི་ཐབས་ཤིག་དགོས་ཀྱི་ཡོད། ཕ་གི་ཨེམ་ཆི་ལགས་ཕ་གི་ཨེམ་ཆི་ལག་རྩལ་ཡག་པོ་ཞེ་པོ་ཅིག་ཡོད་ནའི་འདྲ། ལག་རྩལ་ཡག་པོ་མེད་ནའི་འདྲ། ཨེམ་ཆི་ལགས་ཡི་གེ་ལག་རྩལ་ཡག་པོ་ཡོད་ནའི་འདྲ། ང་དགོས་རྒྱུ་དེ་ཕོ་གི་ན་ཚ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ཡང་མིན་ན་ང་མཁྲིས་པའི་ན་ཚ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ངའི་མཁྲིས་པའི་ན་ཚ་ལ་ཕན་གྱི་མི་འདུག་ན་ཨེམ་ཆི་ལགས་ཁོ་རང་ཡག་པོ་ཡིན་ནའི་ཡིན་མེད་ནའི་མེད། ག་རེ་ཡིན་ནའི་ཡིན། དེ་ང་རྒྱུས་མེད། ང་འབྲེལ་བ་མི་འདུག། ང་དོ་དག་མི་འདུག། དེ་སོང་ད་ང་བཅོས་ཡག་དེ་སེམས་འདུལ་དགོས་ཀྱི་ཡོད་རེད། སེམས་ལ་བཟོ་བཅོས་ཐེབས་དགོས་ཀྱི། དེ་སོང་ད་སེམས་བཟོ་བཅོས་ཐེབས་ཡག་གི་ཆེད་དུ་ངས་སྐྱབས་འགྲོ་བྱས་ནས་དེ་རེད། དེ་ལ་ཡང་ང་ཚོ་ག་རེ་བཤད་བསྡད་འདུག་ཟེར་ན་སངས་རྒྱས་ཟེར་ནས་གཅིག་བྱས། ཆོས་ཟེར་ནས་གཅིག་བྱས། དགེ་འདུན་ཟེར་ནས་གཅིག་བཤད་བསྡད་ཀྱི་འདུག་ག། ད་སེམས་འདུལ་ཡག་གི་རིམ་པ་འདི་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ནས་མར་ཐོན་ནས་ཨ་ནི་གཅིག་ཐོས་རྐྱང་རྐྱང་རྐྱང་ཅིག་ལ་བཞག་མ་བཞག་པ་བྱས། ཐོས་པ་ལྷུར་ལེན་དང་རྩོད་པ་ལྷུར་ལེན་ཟེར་དེ་ཕྱི་རོལ་པའི་བྱེད་སྟངས་ཡིན་པ། ང་ཚོ་ནང་པའི་བྱེད་སྟངས་མ་རེད་ད། བསྟན་བཅོས་དྲུག་འགྲེལ་གསུམ་དུ་འདོད་བྱས་ནས་ཐོས་པ་ལྷུར་ལེན་གྱི་བསྟན་བཅོས་དེ་ཕྱི་རོལ་པའི་བསྟན་བཅོས་རེད། རྩོད་པ་ལྷུར་ལེན་གྱི་བསྟན་བཅོས་དེ་ཕྱི་རོལ་པའི་བསྟན་བཅོས་རེད། ང་ཚོ་ཐོས་རྩོད་སྒྲུབ་པ་ལྷུར་ལེན་གྱི་སྟེང་ནས་འགྲོ་དགོས་ཀྱི་ཡོད་ཟེར། གསུང་ངག་ཟུང་འབྲེལ་གྱི་སྟེང་ནས་འགྲོ་དགོས་ཀྱི་ཡོད་ན་མ་གཏོགས་ཡིན་རྐྱང་ཡིན་རྐྱང་རྒྱུ་ཁ་ཡར་པ་ཅིག་གི་སྟེང་ནས་ཕྱིན་བཞག་པ་ན་དེ་ཕྱི་རོལ་པའི་བྱེད་སྟངས་རེད་ཟེར་ནས་འདི་གསུངས་བཞག་འདུག་ག། སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པའི་ནང་གི་ཚིག་ཡིན་པ། ད་ང་ཚོས་སངས་རྒྱས་ཟེར་སངས་རྒྱས་ལ་སྐྱབས་སུ་མཆི་བ་ཟེར་སངས་རྒྱས་ཟེར་གཅིག་འདུག་ག། ཁོ་རང་ག་འདྲས་ཅིག་ཨ་ནི་ང་ཚོ་རྩད་གཅོད་བཏང་དགོས་འདུག་ག། ང་ཚོ་ཁ་སང་ཡི་གེ་ཅིག་ང་ཚོ་ཤོད་ཡག་གོ་སྐབས་བྱུང་བ་རེད། འདི་འདྲའི་ཁ་ཐུག་ནས་ང་ཚོ་སྐད་ཆ་བྱུང་སོང་ང་། དང་པོ་ང་ཚོ་གཅིག་གིས་འཛམ་བུ་གླིང་འདི་ཡང་ལོ་1000་ཙམ་ཞིག་སྔ་རོལ་ལ་ང་ཚོ་བསམ་བློ་བཏང་འདུག་ད། འཛམ་བུ་གླིང་འདིའི་སྒང་ལ་ཡང་དབྱར་ཁ་འདུག་བ་ཅིག་འབྲུག་སྐད་བརྒྱབ་ནས་ཐོག་དེ་ནས་བརྒྱབ་ཅིག་གྲ་མ་ནས་བྱས་བསྡད་ཀྱི་ཡོད་རེད། དེ་འདྲས་བྱས་བསྡད་པའི་ཁ་ཐུག་ནས་ཡང་འཛམ་བུ་གླིང་འདིའི་སྒང་མི་དེ་གི་སྒང་གས་ཡི་གེ་གནམ་སྒང་ལ་སུར་བྱས་ན་ས་ལ་ཡིན་ནས་མ་མེར་ཅིག་ཞེ་པོ་ཅིག་ཡོང་གི་འདུག། གློག་རེ་ཞེ་པོ་ཅིག་རྒྱབ་ཡོང་གི་འདུག་ཡི་གེ་སྒང་ལ་གཅིག་ཡོད་ས་རེད་བསམ། ཨ་ནི་གཞུག་གུ་དུ་བ་གང་ཚང་ཅིག་ནས་བསམ་བློ་གང་བཏང་སོང་། ཨོ་ནམ་མཁའ་ལ་དཀོན་མཆོག་བཞུགས་ཡོད་རེད་ཟེར་སྐད་ཆ་འདི་གང་སླེབས་རེད། ནམ་མཁའི་དཀོན་མཆོག་ནམ་མཁའི་བླ་མ་དཀོན་མཆོག་གནམ་བསྐོས། གནམ་བསྐོས་ཀྱི་ལས་དབང་ཟེར། འོ་ཡིན་ནའི་མར་བསྐོས་ཤིག་འཇོག་འདྲའི་ཅིག་འདུག་སེ་ཡིད་ཆེས་བྱེད་ཅིང་ལོ་2300་འདུག་སེ་ཡོང་པར་ལྟ། དེ་ནས་མི་རྣམས་ཀྱི་ཀླད་པ་སྲབ་རུ་ཕྱིན་པའི་སོ་དང་ཀླད་པ་གཅིག་སྤྱང་ཕྱིན་པའི་དྲན་རྟགས་རེ་ཞིག་དང་འབྲས་རྟགས་རེ་ཅིག་ལ་ཡ། དེ་ཡི་དཀོན་མཆོག་ཟེར་དེ་ག་འདྲས་བྱས་ན་ག་འདྲས་ཅིག་གི་ཐོག་ནས་ཕན་ཐོགས་ཀྱི་ཡིན་ན་ག་རེ་ཡིན་ན། འདུག་སེ་རྩད་གཅོད་བྱས་ནས་དཀོན་མཆོག་ཁོ་རའི་ངོ་བོ་ལ་རྩད་གཅོད་བྱ་རེ་ཆགས་ཡོང་དུས་ད། ཨོ་ཡི་གེ་ལ་དཀོན་མཆོག་མི་འདུག་ང་ཚོ་མ་རིག་ཤེས་ཀྱི་ཕོ་བྲང་ནང་བཞུགས་དུས་ས་སྐད་ཆ་འདུག་སེ་ལས་དེ་འབྱོར་ད། ཡི་གེ་ལ་དཀོན་མཆོག་མི་འདུག་ད་ང་ཚོས་དཀོན་མཆོག་དཀོན་མཆོག་ཟེར་ད་ག་འདྲ་ཅིག་ལ་བརྩི་དགོས་ཀྱི་འདུག་ཞེས་ལབ་ཡོང་གི་འདུག་ན། ད་སངས་རྒྱས་དཀོན་མཆོག་ཟེར་དེ་སེམས་འདུལ་ཡག་གི་རིམ་པ་ཆ་ཚང་ལག་ལེན་བཀལ་ནས་སེམས་འདུལ་ཚར་རྒྱུ་ཅིག་ལ། ཁོ་རང་སེམས་འདུལ་ཐུབ་མཁན་ཅིག་ལ་ཡང་སངས་རྒྱས་ཟེར་གྱི་ཡོད་ད། ད་ཁོ་རང་ཉམས་མྱོང་ཡོད་མཁན་ཅིག་ལ་ཡང་ང་ཚོས་བསྟེན་དགོས་ཀྱི་ཡོད་རེད་པ་ད། ཉམས་མྱོང་ཡོད་མཁན་ཅིག་ལ་སེམས་འདུལ་ཐུབ་མཁན། ཁོ་རང་སེམས་འདུལ་བ་ཙམ་དུ་མ་ཟད་པར་སེམས་འདུལ་སྟངས་ཀྱི་རིམ་པ་འདུག་སེ་རེད་འདུག་སེ་རེད་འདུག་སེ་རེད་ཅེས་ནས་མར་འགྲེལ་བཤད་གནང་སྡོད་མཁན་ཅིག་ལ་ཡང་སངས་རྒྱས་ཞེས་ནས་འོ་དེ་རེད་པ། ད་ང་ཚོས་ཨ་ལས་ཨང་དང་པོ་ལ་འོ་དེ་འདྲས་ཅིག་བཙལ་དགོས་ཀྱི་ཡོད་ད། ད་ང་ཚོ་ལུང་པ་ནང་ལ་ཡོད་དུས་ཉོ་གི་རྒྱལ་པོ་ཡུལ་ལྷ་སྐྱེས་ལྷ་གཞི་བདག་བཙན་དེ་ཚོ་བྲལ་གི་དེ་ཚོ་སེམས་འདུལ་ཐུབ་ག་ཟེར་ན་འདུལ་མི་འདུག་ག་ཞེ་པོ་ཅིག་བསང་བཏང་མ་སུ་དྲག་ཅིག་བྱས་ན་ནི་ཞེ་པོ་ཅིག་དགའ་བ་ཆགས་འགྲོ་གི་འདུག་ག་ཏིག་ཙིར་ཅིག་འདུག་ག་དེ་བསང་མཚམས་བཞག་སོང་ན་མ་སུ་མཚམས་བཞག་སོང་ཡང་ཁོ་ནད་ན་ཚ་བཏང་ཡོང་གི་འདུག་ག་ཁོ་མི་ཕལ་པ་དེ་གཅིག་པ་གཅིག་རྐྱང་རེད་འདུག་ག་མི་ཕལ་པ་དེ་གཅིག་པ་གཅིག་རྐྱང་། ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད། ཕར་ཡག་པོ་མ་བྱས་ན་ཚུར་ཡག་པོ་མ་བྱེད་ནི། ལྷ་མིའི་ཀུན་སྤྱོད་གཅིག་པ་བྱས་ན་ལབ་ཡ་ལབ་བསྡད་ཀྱི་ཡོད་རེད་ལ། དེ་ག་རེད་ཡ་རེད་བསྡད་ཀྱི་འདུག་ག་ད། དེ་སོང་ད་ང་ཚོས་འདི་འདྲ་ལ་ཡང་སྐྱབས་སུ་བྱེད་ཀྱི་དེ་ནི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་གསུངས་པ་རེད་ད། ད་སངས་རྒྱས་ཟེར་ཞིག་ལ་ང་ཚོས་སྐྱབས་སུ་བྱེད་དགོས་ཀྱི་ཡོད་རེད་ད། ད་དེའི་ནང་ནས་ང་ཚོ་གཙོ་བོ་གཅིག་དངོས་གནས་གཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཅིག་ད་སྐྱབས་འགྲོ་ཚད་དང་ལྡན་པར་ཞིག་ད། ད་ཡིག་ཚད་དུ་མ་སོང་ན་ཆ་ཚང་ལོན་པར་གཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་ན། ཨ་ནི་ཐར་པ་མྱ་ངན་ལས་འདས་པ་ཟེར་མྱང་འདས་ཟེར་འགོག་བདེན་ཟེར་འདི་ར་འཕྲོད་པའི་སྟེང་ནས་ཆོས་དཀོན་མཆོག་ཟེར་རྒྱུ་བའི་ཆོས་ངོ་མ་འདི་འགོག་བདེན་མྱང་འདས་དེ་རེད། ཉོན་སྒྲིབ་སྤངས་པ་སྤངས་པ། ཉོན་མོངས་ཉེས་སྐྱོན་དང་བཅས་པ་སྤངས་པའི་སྤངས་པ་དེ་རེད། དེ་ཡག་པོ་ཞིག་ར་འཕྲོད་པའི་སྟེང་ནས། འདི་གཞི་ལ་བཞག་ནས་ད་འདི་ཐོབ་ཡག་གི་ཐབས་ཤེས་བསྟེན་མཁན་ཅིག་ལ་ཡང་སངས་རྒྱས། དེ་ཐོབ་ཡག་གི་ཐབས་མཉམ་དུ་སྒྲུབ་སྡོད་མཁན་ཅིག་ལ་ཡང་དགེ་འདུན། དེ་ཐོབ་ཡག་གི་ཐབས་ཅིག་ལ་ཡང་ཆོས་ཟེར་ནས་ད་འདུག་འགྲོ་དགོས་ཀྱི་ཡོད་ད། ད་དེ་སོང་ཙང་ང་རང་ཚོས་ཅིག་ཡུལ་ལྷ་སྐྱེས་ལྷ་སུ་འདྲ་ད་དེ་འདྲ་ལ་ཡང་སྐྱབས་སུ་འགྲོ་ཡག་དེ་100%ནོར་ཚར་ཟེར་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ད་ཡིན་ན་ཡང་ང་ཚོ་ཅིག་ཁྱིམ་ཚང་ནང་གི་ལས་ཀ་དེ་འདྲ་ད་ཅིག་བྱ་བ་འདྲ་དེ་འདྲ་གི་ཐོག་ལ་ཡང་ད་ང་ཚོ་རོགས་པ་བྱེད་རོགས་བྱེད་ཞེས་འདུག་ཅིག་བསང་འདྲ་ད་གསེར་སྐྱེམས་འདྲ་འདྲ་ད་དེ་འདྲ་དེ་བཏང་ཆོག་གི་རེད། སྐྱབས་སུ་མཆི། སྐྱིད་སྡུག་ལེགས་ཉེས་ཐམས་ཅད་ལོག་ང་ཁྱེད་རང་གིས་མཁྱེན་སོང་། དེ་འདྲའི་བློས་རྩ་བ་ཉིད་ནས་སྐྱེ་ཆོག་གི་མ་རེད་ད། ཁོ་རང་དེ་འདྲའི་སྐྱབས་ཡག་གི་ནུས་པ་ཁོ་རང་ཡོད་མ་རེད། ཁ་སྐད་བྱེད་ཡག་ཡོད་མ་རེད་ད། ཁ་སྐད་རྒྱབ་ཡག་ནུས་པ་ཡོད་མ་རེད་ད། འདིའི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་དཔེ་ཐག་གཅིག་ཏུ་གསུངས་བསྡད་ཀྱི་འདུག་ག་འདི་གཅིག་ང་རང་ཚོ་ལྟ་བུ་གཅིག་གིས་གྲྭ་པ་བླ་མ་རེ་གཅིག་གིས་གཅིག་དཀྲོག་དཀྲོག་བྱས་བྱས་ཁོ་ནུས་པ་ཡོད་མ་རེད་ཟེར་འདི་ཟུག་ཡོད་མ་རེད་ད། དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་ཐག་བཅད་ཀྱི་འདུག་ག་ཚིགས་བཅད་བདུན་པ་དེའི་ནང་ལ་རྒྱལ་སྲས་ཀྱི་ལག་ལེན་བདུན་པ་དེའི་ནང་ལ་ཡིན་པ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། ཁོ་རང་འཁོར་བ་ལ་ལྷུང་བསྡད་ཡོད་རེད། ཁོ་རང་འཁོར་བ་ལ་ལྷུང་བསྡད་ཡོད་ཅིག་གིས་མི་འཁོར་བ་ལས་ཡར་ག་འདྲས་ཐར་ཐུབ་རེད། དཔེར་ན་སོ་སོ་དག་པ་གི་དཀྱིལ་ལ་སྐྱེ་ཕུད་དུ་ཐིམ་ཚར་འཇོག་བྱས་ན། མི་ཕར་ཕྱོགས་གཞན་དག་ཐིམ་བསྡད་ཡོད་དེ་བཏོན་གི་ཡིན་ཟེར་གི་བསྡད་ན། གང་བཏོན་ཐུབ་ཡ་ཡོད་རེད། བཏོན་ཐུབ་ཡ་མེད་པ། ཨ་ལས་མི་ཡང་དག་པ་གི་དཀྱིལ་ནས་ཡང་བཏོན་པར་བྱེད་པ་ལ་སོ་སོ་ཡར་རྩེ་ཐོན་དགོས་རེད་པ། ཁོ་རང་ཚོ་འཁོར་བ་ལྷུང་བསྡད་ཡོད་རེད། ད་ལྟ་ང་ཚོ་ནང་བཞིན་བཤད་ནས་ཅིག་ཐེག་པ་ཆེན་པོའི་ཆོས་ཉན་དེ་འདྲའི་བྱེད་ཡག་གི་གོ་སྐབས་རྩ་བ་ཉིད་ནས་མེད་པ། ཁོ་ཚོ་ང་ཚོ་ཞེ་དྲག་གི་ད་18་པ་རེད། ང་ཚོ་བསོད་ནམས་ཆགས་ཡོད་རེད་པ་ད། དེ་སོང་ད་ཁོ་ཚོ་ང་ཚོ་སྐྱོབ་ཐུབ་ཀྱི་མ་རེད་གསུངས་པ་ད། རྩ་བ་ཉིད་ནས་སྐྱོབ་ཐུབ་ཀྱི་མ་རེད། དེ་སོང་ཁོ་ཚོ་སྐྱབས་འགྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། ད་སྐྱབས་འགྲོ་སུ་ལ་བྱེད་དགོས་རེད་ཟེར་ན་སངས་རྒྱས་ཟེར་མཁན་གཅིག་འདུག་ག་ཆོས་ཟེར་མཁན་གཅིག་འདུག་ག་དགེ་འདུན་ཟེར་མཁན་གཅིག་འདུག་ག་དེ་གས་ལ་སྐྱབས་འགྲོ་བྱེད་དགོས་རེད་ཟེར་ནས་འོ་ད་དེ་གསུང་གི་ཡོད་རེད་ད། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་གས་ལ་སྐྱབས་སུ་བྱེད་དགོས་རེད། ད་ག་འདྲས་ཅིག་ལ་སངས་རྒྱས་ཟེར་གི་རེད་ཟེར་ནས་ཟེར་གི་འདུག་ན། ཉོན་མོངས་ཉེས་སྐྱོན་དང་བཅས་པ་ཆ་ཚང་ལ་ཤུལ་མེད་བཟོས་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ས་ལ་ཕེབས་དེ་ཉིད་ཅིག་ལ་སངས་རྒྱས་ཟེར་གི་ཡོད་རེད། ཆོས་ཟེར་དུས་དུའང་ཉོན་མོངས་ཉེས་སྐྱོན་དང་བཅས་པ་གང་ག་མར་སྤང་ཡག་མར་མེད་པ་བཟོ་ཡག་ཐབས་ཤེས་ཅིག་ལ་ཡ། ཐབས་ལམ་ཅིག་ལ་ཡ་ཆོས། ཉོན་སྒྲིབ་སྤངས་པ་སྤངས་པ་ཁོ་རང་ལ་ཆོས་ཟེར་ལབ་བསྡད་ཀྱི་འདུག་བ། ང་ཚོ་འགོག་ལམ་གྱི་ཡོན་ཏན་གཉིས་ཀྱིས་བསྡུས་པ་ཞིག་འདི་ལབ་ཀྱི་ཡོད་པ་ད། འགོག་བདེན་གྱི་ཡོན་ཏན་ཁོ་རང་ལ་ཆོས་ཁོ་ཆོས་ཟེར་བསྡད་ཀྱི་ཡོད་རེད་ད། ཨ་ནི་འགོག་བདེན་གྱི་ཡོན་ཏན་དེ་ཐོབ་བྱེད་ཀྱི་ཐབས་བམ་དེ་འདྲེན་བྱེད་ཀྱི་ལམ་འདྲེན་ཞེས་རེད་པ། ད་ང་ཚོ་རྒྱུད་ལ་ཡ་ཐབས་ལམ་ག་རེ་བསྟེན་དགོས་ཀྱི་རེད། དཔེར་ན་གཅིག་ད་ང་ཚོ་གཅིག་སྡོམ་པ་ལེན་པ་ནས་དགེ་བསྙེན་གྱི་སྡོམ་པ་ལེན་པ་ནས་བཟུང་སྟེ་མ་ཎི་དམིགས་བརྩེ་མ་ཚར་གཅིག་འདོན་པ་ནས་བཟུང་སྟེ་དེ་ཐམས་ཅད་ལ་གང་ག་ཆོས་དཀོན་མཆོག་ཆགས་བསྡད་ཀྱི་རེད། ཆོས་དཀོན་མཆོག་ཆགས་བསྡད་ཀྱི་རེད། ད་དགེ་འདུན་དཀོན་མཆོག་ཟེར་དུས་དུའང་སྐྱབས་འདི་སྒྲུབ་མཁན་གྱི་ཟླ་གྲོགས་དེ་ག་ལ་རོགས་པ་དེ་ག་ལ་དགེ་འདུན་དཀོན་མཆོག་ཟེར་བསྡད་ཀྱི་རེད། ང་ཚོ་སངས་རྒྱས་ཀྱི་ས་ལ་ཡང་ཇེ་ཉེ་ཇེ་ཉེ་ཕྱིན་ནས་ཡང་འགྲོ་གི་ཡོད་པའི་སྐད་ཆ་རེད་པ། བླ་མས་ཡིན་ནའི་མར་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ཐབས་ལམ་ཅིག་མར་བསྟན། ཨ་ནི་ང་རང་ཚོ་སངས་རྒྱས་ཀྱི་ས་ལ་ཇེ་ཉེ་ཇེ་ཉེ་ཉི་མ་རེ་རེ་བཞིན་ནས་ཡང་ཐག་ཉེ་རུ་ཉེ་རུ་ཕྱིན་ནས་འགྲོ་གི་ཡོད་པའི་སྐད་ཆ་རེད། ད་ཉི་མ་རེ་རེ་བཞིན་ནས་སངས་རྒྱས་ཀྱི་ས་ལ་ཇེ་ཉེ་ཇེ་ཉེ་ཕྱིན་འགྲོ་བསྡད་པའི་ཁ་ཐུག་ལ་ཡང་འགྲོ་རོགས་དེ་ག་ལ་རོགས་པ་དེ་ག་ལ་ད་ད་ཉིན་གོང་ལ་བཤད་དེ་ཡོད་ཀྱི་སྡིག་གྲོགས་དེ་མ་རེད་ད། ད་ཉིན་གོང་ལ་བཤད་དེ་ཡོད་ཀྱི་རོགས་པ་ཡག་པོ་ཞིག་འདུག་ག་གང་ཞིག་བསྟེན་ན་ཡོན་ཏན་མཐའ་དག་འཕེལ་བར་འགྱུར་ནི། སྐྱོན་ཐམས་ཅད་ལ་གང་ག་མར་ཟད་འགྲོ་ནི། འོ་དེ་འདྲའི་གི་རོགས་པ་དེ་ལ་ཡང་དགེ་འདུན་དཀོན་མཆོག་ཟེར། སྐྱབས་སྒྲུབ་པའི་ཟླ་གྲོགས་དེ་ལ་ཡང་རོགས་པ་དེ་ལ་ཡང་དགེ་འདུན་དཀོན་མཆོག་འོ་ད་དུ་སུ་ལ་ད་དགེ་འདུན་དཀོན་མཆོག་རྣལ་མ་རེད་དེ་ད། ཟག་མེད་ཡེ་ཤེས་ཀྱི་དང་པོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ག་ན་འཕགས་ལམ་ཐོབ་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་འདི་ལ་ཡང་སྐྱབས་སྒྲུབ་པའི་ཟླ་གྲོགས་དེ་ག་ལ་ཡང་དགེ་འདུན་དཀོན་མཆོག་གི་མིང་གིས་བཏགས་ཆོག་གི་ཡོད་རེད་པ། ད་དགེ་འདུན་དཀོན་མཆོག་རེད་ཞེས་ནས་བྱེད་ལས་ཀྱི་ཆ་ནས་ཁོ་དགེ་འདུན་དཀོན་མཆོག་གི་མིང་གིས་བཏགས་ཆོག་གི་ཡོད་རེད་ད། འོ་ད་དེ་གས་ལ་ཡང་སྐྱབས་འགྲོ་ཞུ་རྒྱུ་རེད་གསུངས་པ་རེད་ད། ད་ང་ཚོས་འདི་ཞིག་ན་ཁོ་རྡོག་རྡོག་སུས་བཟོས་སོང་ན། ང་རང་ག་རེ་དགོས་འདོད་སོང་ཨ་འདི་འགྱོ་ཅིག་ཡིན་པ་ལབ་ཡོང་དུས་དང་། སེམས་ཀྱི་ནང་གི་སྐྱོན་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། ཕྲག་དོག་རེད། སེར་སྣ་རེད། སེམས་ཀྱི་ནང་ལ་སྐྱོན་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པས་གཅིག་ནམ་རྒྱུན་དུས་རྒྱུན་དུ་ང་ཚོ་གཅིག་གི་འཚོ་བའི་ནང་ལ་མང་པོ་ཞིག་གོ་བསྡད་ཀྱི་ཡོད་རེད། ལུང་པའི་ནང་ལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཟ་རྒྱུ་འཐུང་རྒྱུ་གི་ཐོག་ནས་སེམས་ཁྲལ་ཡོད་མ་རེད། ཕ་མ་སྤུན་ཀྱག་དང་དེ་འདྲའི་གི་ཐོག་ནས་སེམས་ཁྲལ་ཡོད་མ། ལུས་ཀྱི་བདེ་ཐང་གི་ཐོག་ནས་སེམས་ཁྲལ་ཡོད་མ་རེད་དེ། ང་སེམས་སྐྱིད་པོ་ཁྱོན་ནས་མི་འདུག་ཟེར་ནས་གཅིག་ཁོ་ར་ཁོ་ར་གཅིག་མ་སྐྱིད་པ་ར་ཅག་བསྡད་ཤུན་ཆེར་དེ་འདྲའི་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ག། ད་དེ་འདྲའི་གི་སེམས་ཀྱི་ན་ཚ་སེལ་ཡག་གི་འདོད་ཆགས་ཞེ་སྡང་གཏི་མུག་སེལ་ཡིད་སྦུག་ཡིན་ནས་གཅིག་དཀྲུག་ཡོང་མཁན་གཅིག་གིས་གཅིག་གི་སེམས་ཀྱི་སྐྱོན་རེ་གཅིག་གཅིག་མི་འདུག་གི་ཐི་སིང་པི་སིང་པེ་སྐྱིད་མ་བཅུག་པ་བསྡད་ཤུན་གཅིག་པ་ཕ་རེད་མི་འདུག་ཨ་མ་རེད་མི་འདུག་སོ་སོའི་བཟའ་ཟླ་ཡང་རེད་མི་འདུག་མི་སུ་གང་ལ་འཛུགས་འཛུགས་ཡ་མི་འདུག་ག། ཁོས་བཟོས་སོང་མོས་བཟོས་སོང་དེ་སུ་གང་གིས་ཟེར་ཡ་མི་འདུག་ག། ང་ཚོ་བསམ་བློ་ནང་ལ་ཡང་གནས་བཅའ་ནས་བསྡད་ཤུན་གྱི་འདོད་ཆགས་ཟེར་ཞེ་སྡང་ཟེར་གཅིག་འདུག་ག། འོ་ད་ཁོ་མེད་པ་བཟོ་ཡག་གི་ཐབས་ཤེས་བསྟེན་ཡོད་མཁན། ཁོ་མེད་པ་ཆ་ཚང་ཆགས་ཚོ་ཁོ་རང་གི་ཐུགས་རྒྱུད་ལ་ཡང་དེ་འདྲའི་རྩ་བ་ཉིད་ནས་མི་འདུག་མཁན། འདོད་ཆགས་མེད་པ་བཟོས་ཚར་འགྱོ། ཞེ་སྡང་མེད་པ་བཟོས་ཚར་འགྱོ། གཏི་མུག་མེད་པ་བཟོས་ཚར་འགྱོ་འདུག་ན། དེ་ལ་སངས་རྒྱས་དཀོན་མཆོག་ཟེར། ད་ང་རང་ཚོ་སུ་རེད་ཟེར་ནས་མཛུབ་གུ་བཙུགས་ད་ཟེར་གྱི་འདུག་ན། སྟོན་པ་བཀའ་དྲིན་ཅན་ཟེར་ནས་ང་ཚོ་གཙུག་ལག་ཁང་ནང་ལ་ཡ། ཁོ་རང་གི་སྐུ་བཞེངས་བྱས་ཇོ་བོ་རིན་པོ་ཆེ་ཟེར་ནས་ང་ཚོ་རྟག་པར་ཞིག་ཅིག་ལབ་བསྡད་ཀྱི་ཡོད་པ། ང་རང་ཚོ་སྟོན་པ། ང་རང་ཚོ་དགེ་རྒན། སྟོན་པ་རྣམ་དཔྱོད་ཅན། སྟོན་པ་ཐུགས་སེམས་བཟང་པོ། སྟོན་པ་འཇོན་ཐང་ཅན། ཨ་མོ་ཞེ་པོ་ཅིག་པ། འོ་ད་སྟོན་པ་དེ་རེད། དེ་སངས་རྒྱས་རེད་ད་ཟེར་ནས་ང་ཚོ་ལབ་ཆོག་གི་ཡོད་རེད། ད་དེ་བས་མ་དེ་ཡོང་དུས་དོ། ཨ་ནི་ང་ཚོ་ལུང་པའི་ནང་དུ་བ་ལས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རང་འདྲ་ཆགས་ཡོད་ཀྱི་མ་རེད་དེ། པཱ་ལགས་ཐུགས་སེམས་བཟང་པོ་ཞེ་པོ་དེ་འདྲ། ཨ་མ་ལགས་ཐུགས་སེམས་བཟང་པོ་ཞེ་པོ་དེ་འདྲ། བུ་བུ་མོ་སེམས་བཟང་པོ་ཡག་པོ་ཞེ་པོ་དེ་འདྲ། ཨ་ནི་སྐུ་ཞབས་ལགས་བཟང་པོ་ཡག་པོ་ཞེ་པོ་དེ་འདྲ་འདུག་ཆོས་ལགས་བཟང་པོ་ཡག་པོ་ཞེ་པོ་དེ་འདྲ་འདུག་ག། འོ་དེ་ཚོ་ཡག་པོ་ཞེ་དྲག་རེད་ད། སྐྱོན་ག་ལ་གང་འཚམ་ཞིག་མེད་པ་བཟོས་ཚར་འགྱོ་གི་མི་ཆགས་དེ་ག་རེད། ལུས་ཀྱི་སྐྱོན་ཟེར་གྱི་ཡོད་མ་རེད། ལུས་ཀྱི་སྐྱོན་རྐང་པ་སྐྱོ་སྐྱོ་དང་ལག་པ་སྐྱོ་སྐྱོ་དེ་འདྲ་ག་གེ་ཟེར་གྱི་ཡོད་མ་རེད། སེམས་ཀྱི་ནང་ལ་ཡང་སྐྱོན་ཞིག་འདུག་བ། དེ་མེད་པ་བཟོས་ཚར་འགྱོ་ཅིག་ལ་སངས་རྒྱས་བྱས། ད་ཁོ་རང་གིས་མེད་པ་བཟོས་ཚར་དེ་ཐབས་ཤེས་ག་འདྲ་ཅིག་ལ་བརྟེན་ནས་མེད་པ་བཟོས་པ་རེད། ལམ་ག་འདྲ་ཅིག་བསླབས་པ་རེད། སློབ་སྦྱོང་ག་འདྲ་ཅིག་བྱས་པ་རེད། ལག་ལེན་ག་རེ་བསྐྱལ་བ་རེད། ཁོ་རང་གི་སྐྱོན་མེད་པ་བཟོ་ཡག་གི་ཐབས་ཤེས་དེ་དེ་འདྲ་ཅིག་བསྐྱལ་བ་ཡིན་ཞེས་ནས་ང་ཚོ་ལ་མར་གསུངས་ཤིང་འཇོག་གི་གསུང་གི་དོན་དག་ཞིག་རེད། དཔེར་ན་དཔེ་ཆ་འདི་ལྟ་བུ་ཆ་མཚོན་པ་ཡིན་ན། དཔེར་ན་ང་ཚོ་ད་ལྟ་འདིར་བཤད་པ་ཡིན་ན། སྐྱབས་སུ་མཆི། ད་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་སངས་རྒྱས་བྱས། སངས་རྒྱས་དཀོན་མཆོག་ཟེར་རྒྱུ་སངས་རྒྱས་བྱས། སེམས་ཆ་ཚང་བཏུལ་ཚར་འགྱོ། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་གང་ག་མེད་པ་བཟོས་ཚར་འགྱོ་བྱས། ད་ཁོ་རང་གིས་ག་འདྲས་ག་འདྲས་སུ་བཟོས་ཡོད་འགྱོ་གི་ལོ་རྒྱུས་ཀྱི་རྩིས་གཞི་འདི། སྐྱོན་མེད་པ་བཟོ་དང་རང་གཅེས་པར་འཛིན་པའི་གཅེས་འཛིན་བཅོམ་སྟངས་བཅོམ་ལུགས་འདི་ད་ལྟ་ལག་ལེན་37་མ་འདི་ནང་ལ་མར་བཤད་བསྡད་ཀྱི་ཡོད་རེད་པ། ད་ལག་ལེན་37་མའི་ནང་གི་དོན་ཚན་37་ཞིག་འདུག་བ། འདི་གས་ཆོས་དཀོན་མཆོག་གི་སུ་ཆགས་བསྡད་རེད་ད། ད་ང་ཚོ་ལག་ལེན་37་མ་མཉམ་དུ་མར་ཉན་བྱས། སེམས་ནང་མར་བཞག་བྱས། གང་ཐུབ་ཅི་ཐུབ་ཞིག་གི་ཐོག་ནས་ལག་ལེན་མཉམ་དུ་བསྐྱལ་ཉན་ཐུབ་ན་འདི་དགེ་འདུན་དཀོན་མཆོག་ཆགས་རེད། འོ་ད་སྐྱབས་གསུམ་ཟེར་ཞིག་འོ་དེ་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཡོད་ད། ད་སུ་སུ་ལ་དེ་ཚང་གི་འདུག་ཚང་གི་མི་འདུག་ལྟོས་ཨ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐྱབས་འགྲོ་བྱེད་ཡག་དེ། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན་ན་ཡང་འདྲ། ཆོས་ལ་སྐྱབས་འགྲོ་བྱེད་སྡོད་ཡག་རེད་དེ། ཁྱིམ་ཚང་ནང་གི་ནད་ན་ཚ་རེ་ཅིག་རེད་པས། བྱ་བ་ལམ་འགྲོ་རྒྱུག་ཡག་རེ་ཅིག་རེད་པས། ཨ་ནི་མི་ཚེ་རིང་པོ་སྡོད་ཡག་རེ་ཅིག་རེད་པས། དེ་འདྲ་རེ་ཅིག་གི་དེ་ལ་ཡང་ཅིག་དཔལ་འབྱོར་ཡར་དྲག་སྐྱེད་འགྲོ་ཡག་རེ་ཅིག་ཡར་འབར་ཡག་རེ་ཅིག་དེ་འདྲ་གི་གནས་ཚུལ་ཅིག་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡོད་ཟེར་ན་དེ་བྱས་ན་ནོར་བ་རེད། ཁོག་རུལ་པ་རེད། ད་ནི་དཔལ་ལྡན་ཟླ་བ་གྲགས་པས་ཐག་བཅད་ནས་གསུངས་སོང་ང་། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་ཟེར་ནས། ཐར་འདོད་བྱས་ནས་འོ་དེའི་སྐྱབས་དེ་གས་གསུམ་པོ་དེ་ཡིན་ད། རྒྱུ་དཔལ་འབྱོར་འདོད་འདོད་མཁན། མཚན་སྙན་གྲགས་འདོད་འདོད་མཁན། མི་ཚེ་རིང་པོ་འདོད་འདོད་མཁན། གྲ་རྒྱས་པ་འདོད་འདོད་མཁན། དེའི་སྐྱབས་དེ་མ་རེད་ད་ཟེར་ནས། ཐར་པ་འདོད་མཁན་ཞིག་ན་སྐྱབས་བླ་མ་དཀོན་མཆོག་གསུམ་པོ་དེ་རེད། དེ་གོ་རྒྱུ་ཞིག་གཏོང་། ཐར་པ་འདོད་པ་རྣམས་ཀྱིས་ཟེར་ནས། ཐར་འདོད་ཀྱི་མི་བྱས་ནས་དེའི་སྐྱབས་ཅིག་རེད་ཟེར་ནས་དེ་གསུངས་བསྡད་ཀྱི་འདུག་གོ། དེ་སང་ད་ང་ཚོས་སྐྱབས་ཅིག་ཡིན་གཅིག་མིན་གཅིག་བཙལ་དགོས་རེད་གསུངས་པ་དང་། སུའི་སེམས་ནང་ནས་དཔེ་ཐག་ཆོད་པ་ལྟ་བུ་ཞིག་གི་སྟེང་ནས། ཨ་ནི་བླ་མ་ཡི་དམ་སངས་རྒྱས་ཆོས་དེ་གའི་གང་ག་ལ་ཡང་སྐྱབས་འགྲོ་རྣམ་པར་དག་པ་ཞིག་ད་ཐག་བཅད་ནས་བྱེད་དགོས་ཡ་ཅིག་རྒྱུ་མཚན་དེ་རེད་གསུངས་པ་ད། དེ་སོང་ད་འཇིག་རྟེན་པའི་ལྷ་ལ་ཡང་སྐྱབས་སུ་རྩ་བ་ཉིད་ནས་མ་འགྲོ་གསུངས་པ་རེད། སྐྱབས་སུ་འགྲོ་རིགས་ཀྱི་མ་རེད། ད་སྐྱིད་སྡུག་ལེགས་ཉེས་ག་འདྲ་ཞིག་ནས་ཁྱེད་རང་གི་ཁྱེད་ས་བློས་ཆ་ཚང་སྐྱེ་ཡག་སུ་དེ་བཞིན་འགྲིག་མ་རེད་ད། ད་མི་འདུག་ཨང་དོན་དག་ཁྲ་ལ་ཆེན་པོ་འདྲ་སྒྲུབ་བསྡད་པའི་ཁ་ཐུག་ལ་ཡང་འཕྲིན་བཅོལ་འདྲ་བཏང་སྡོད་ཡག་སུ་འདྲ་དང་འོ་དེ་འདྲ་བཏང་བསྡད་པའི་ཁ་ཐུག་ལ། ད་ང་ཚོ་མི་ནང་ཚགས་སུ་ཞིག་རོགས་པ་དྲན་གྱི་ཡོད་པའི་བཟོ་ཞིག་མ་གཏོགས། རང་ད་དྲན་གྱི་ཡོད་པའི་བཟོ་ཞིག་མ་གཏོགས་ཅིག་ང་ཚོ་མི་ནང་ཚགས་ལ་ཡ་རོགས་པ་དེ་འདྲའི་ཕར་ཚུར་བྱེད་རོགས་ལམ་ཁ་འགྲོ་དུས་ད་སྐྱབས་སུ་མཆི། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནས་ང་གསོན་ནའི་འདྲ་ཤི་ནའི་འདྲ་ག་རེ་བྱུང་ནས་ཁྱེད་རང་གིས་མཁྱེན་འདྲ་ཟེར་གྱི་མ་རེད་པ། ངས་ད་ལྟ་དེ་དོན་དག་ཅིག་ཡིན་དེ་སྐུ་མཁྱེན་ཁྱེད་རང་གིས་རོགས་པ་གནང་རོགས་གནང་། འོ་འདི་འདྲའི་གི་བསམ་བློའི་བཟོ་ཞིག་འཁྱེར་བྱས་ཨ་ནི་ང་ཚོས་ཁ་བཏགས་བསང་ཇ་ཁུ་འོ་ད་དེ་འདྲའི་གི་ཐོག་ནས་ཅིག་བྱས་ཆོག་གི་རེད། སྐྱབས་སུ་མཆི་བསམ་བཟོ་ཞིག་གི་ཐོག་ནས་འགྲོ་གི་བསྡད་ན་སུ་དང་ནོར་རེད། དེ་སྐྱབས་ཐུབ་ཀྱི་མ་རེད་གསུང་གི་འདུག་བ་འདི། མཁྱེན་པ་གནང་ཤོག་ཨ། མཁྱེན་པ་གནང་དགོས་པ་དེ་གལ་ཆེན་པོ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེའི་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཞེས། འོ་ད་འདི་བཤད་དེ་ཡོད་ད། རྒྱལ་སྲས་ལག་ལེན་ཡིན་ཞེས་ནས་དེ་ཅི་རེད། འདི་སྐྱབས་འགྲོ་དེ་ཡིན་ཅིག་བྱས། ད་འདི་ནས་དཀོན་མཆོག་ལ་སྐྱབས་སུ་ཕྱིན་ཚར་ནས་ལག་ལེན་ག་རེ་སྐྱེལ་དགོས་རེད། དཔེར་ན་ང་ཚོ་དགོན་པ་འདི་ནང་ལ་ཡང་འཛུལ་ཚར་སོང་ན། དགོན་པ་འདི་ནང་ལ་ཡང་ག་རེ་བྱེད་དགོས་ཟེར་ན་ད་སྒྲིག་འཛུགས་འདི་འདྲ་འདི་འདྲ་ཡོད་འདི་འཁྱེར་དགོས་རེད། ད་ག་ནང་བཞིན་གྱི་སློབ་གྲྭ་འདི་ནང་ལ་ཁྱེད་རང་མ་ཚུད་ན་གནས་ཚུལ་ཁག་ཁག་རེད། ཚུད་ཚར་སོང་ན་སློབ་གྲྭ་འདི་ནང་ལ་ཡང་ཞོགས་པ་འདི་འདྲ་འདི་འདྲ་བྱེད་དགོས་རེད། དགོང་དག་འདི་འདྲ་འདི་འདྲ་བྱེད་དགོས་རེད། ཉིན་གུང་འདི་འདྲ་འདི་འདྲ་བྱེད་དགོས་རེད། སློབ་གྲྭ་འདི་སྒྲིག་འཛུགས་བྱེད་དགོས་རེད། སློབ་གྲྭ་འདི་སྒྲིག་འཛུགས་མ་བྱས་པ་ཡིན་ན་ཁྱེད་རང་སློབ་གྲྭ་འདི་ནང་ལ་ཏག་ཏག་སྡོད་ཡ་བསྡད་ཤོག་མ་རེད། དེ་ག་ནང་བཞིན་བྱས་ནས་ང་ཚོས་སངས་རྒྱས་ལ་སྐྱབས་སུ་མཆི་བ་རེད། ཆོས་ལ་སྐྱབས་སུ་མཆི་བ་རེད། དགེ་འདུན་ལ་སྐྱབས་སུ་མཆི་བ་རེད་བ། དེ་སོང་ད་སྐྱབས་སུ་སོང་བའི་བསླབ་བྱ་ཟེར་ནས་མི་འདུག་སྐྱབས་སུ་སོང་བའི་སྒྲིག་འཛུགས་ཟེར་ནས་མི་འདུག་སྐྱབས་སུ་སོང་ནས་བྱེད་རྒྱུ་བོ་དེ་ད། དཔེར་ན་ང་ཚོས་སངས་རྒྱས་ལ་སྐྱབས་རོགས་བྱེད་ཅི་བྱེད་མ་མ་བྱེད་རོགས་བྱེད་ཟེར་ནས་ཕར་རེ་བ་བཏོན་པ་རེད་བ་ད། ང་ཅི་བྱེད་རོགས་པ་བྱེད་རོགས་བྱེད་མ་མ་རོགས་པ་བྱེད་རོགས་བྱེད། ང་འདི་ནས་སྐྱབས་རོགས་བྱེད་ཕི་ནས་སྐྱབས་རོགས་བྱེད་ཟེར་ནས་ཕར་གཅིག་རེ་ཞུ་དུ་མ་གཏོགས་ནས་བཏོན་བྱས་འདི་གཞན་དོན་ད་སངས་རྒྱས་ཀྱིས་ཚུར་གསུངས་གནང་བྱས། ཨོ་ཁྱེད་རང་སྟོན་པར་བྱེད་པ་ལ་ཡ། ཆ་རྐྱེན་འདི་དང་འདི་ལྟ་བུ་ཞིག་དགོས་ད། འདི་བྱེད་ཤོག་ཨ་ཟེར་ནས། དཔེར་ན་དེ་རིང་ཁ་སང་ང་ཚོ་ལས་ཀ་ཆེན་པོ་དེ་འདྲ་བྱས་ཡོང་དུས། ལས་ཀ་ཆེན་པོ་དེ་འདྲ་བྱས་ཡོང་བའི་ཁ་ཐུག་ལ་ཡང་མི་ལ་རེ་བ་རྒྱག་པར་འགྲོ་དགོས་ཀྱི་ཡོད་རེད་པ། སྐུ་མཁྱེན་ཅིག་ཅིག་མང་ཞིག་དེ་རོགས་པ་བྱེད་རོགས་བྱེད། ཅིག་བྱེད་རོགས་བྱེད་ཞེས་འདི་འདྲ་ལབ་ཡོང་དུས་ད། ད་ཁོས། ངས་རོགས་པ་བྱེད་ད་བྱེད་དགོས་དེ་ཨ་ལས་སྔོན་ལ་འདི་འདྲ་ཞིག་དགོས་ད། ཕར་ཆ་རྐྱེན་ཅིག་བཏོན་དུས་རེ་བ་ཅིག་བཏོན་དུས་ད་ཚུར་ཆ་རྐྱེན་ཅིག་བཏོན་གྱི་འདུག་ག་ལམ་སང་ཅིག་ལབ་ལབ་ཟེར་ཞིང་ལག་པ་གདོང་པ་ལ་ལབ་ཟེར་བྱས་ཁྲག་བྱས་ནས་དངོས་གྲུབ་རྡོག་རྡོག་འདྲ་གནང་ཡ་མི་འདུག་ག་སངས་རྒྱས་ལ་ད་ག་ནང་བཞིན་རེད། ད་སངས་རྒྱས་ཡང་མི་གཅིག་འཇིག་རྟེན་པའི་མི་ནང་བཞིན་བྱས་ནས་ཅིག་རྒྱུ་དཔལ་འབྱོར་ལ་ཆགས་བསྡད་པའི་བཟོ་འདྲ་ད། ཅིག་ལབ་པའི་ལན་རེ་རྒྱབ་བསྡད་པའི་བཟོ་དེ་འདྲའི་ད་མ་རེད་ད། ད་སངས་རྒྱས་ཀྱིས་སྐྱབས་སུ་སོང་བའི་འོས་འགན་ཟེར་ནའི་འདྲ། སྐྱབས་སུ་སོང་བའི་ལས་འགན་ཟེར་ནའི་འདྲ། ག་རེ་བྱས་ནས་ལས་འོ་ཁོ་གཅིག་བཤད་བསྡད་ཀྱི་འདུག་ག་དེ་རེད། ད་སྐྱབས་སུ་སོང་བའི་ལས་འགན་དེ་ག་ཞིག་ཡོད་ཟེར་ན་ལས་འབྲས་སྲུང་རྒྱུ་རེད། ལས་འབྲས་ཧུར་ཐག་པ་ཐག་ལག་ལེན་སྐྱེལ་ཡག་དེ་ད། ད་འདི་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་ད། དཔེར་ན་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་ནས། དཀོན་མཆོག་གསུམ་གྱིས་ང་རང་ཚོ་གཅིག་ད་བསླབ་བྱ་ཟེར་ནས་མི་འདུག་ལས་འགན་ཟེར་ནས་མི་འདུག་གཅིག་སྤྲད་པས་དེ་སྤྲད་བཞག་སྟེ། དཀོན་མཆོག་ཁོ་རང་ལ་ཡང་དོགས་དེ་གཅིག་འགྲོ་སོང་གཏོང་ཡག་སོགས་དང་གཅིག་ལག་ན་གཏོང་ཡག་སོགས་ཅིག་ལ་འཁོར་ནས། དེ་འདྲའི་གི་ཐོག་ནས་ང་རང་ཚོ་འདི་བཏོན་འདི་ཞིག་ཞུ་འདི་ཞིག་ཞུ་ཟེར་འདི་འདྲ་གང་ཡང་གསུངས་ཡོད་མ་རེད། ང་ཚོས་ཕར་དཀོན་མཆོག་གིས་གཅིག་སྐྱབས་རོགས་བྱས་ན་བསམ། དཀོན་མཆོག་གིས་སྐྱབས་ཐུབ་ཀྱི་རེད། དཀོན་མཆོག་གིས་སྐྱབས་རོགས་བྱས་ན་ངས་ད་རེས་དེ་དཀའ་ངལ་འདི་ལ་འདི་བསམ་སོང་། དཀོན་མཆོག་གིས་ཚུར་ང་ཚོ་རྒྱུ་འབྲས་དུ་མ་སོང་ན་ཚུར་བསྟན་བྱས། ཁྱེད་རང་གིས་འདི་ཡག་པོ་བྱེད་ཤིག་ད་ཨ་ནི་ཟུར་དུ་སྐྱབས་འགྲོ་བྱེད་དགོས་མ་རེད་ཞེས། འོ་འདིའི་ཟུར་ཞིག་ལ་ཡ། ད་སྐྱབས་འགྲོའི་བསླབ་བྱ་ལ་ཡ། ལས་འབྲས་བཤད་ཀྱི་ཡོད་རེད། འདི་རྒྱུད་ལ་སྐྱེ་རིམ་གྱི་ཐོག་ནས་བཤད་ཀྱི་ཡོད་མ་རེད། རྟོགས་རིམ་གྱི་ཐོག་ནས་བཤད་ཀྱི་ཡོད་མ་རེད། སྐྱབས་འགྲོའི་བསླབ་བྱ་རེད། སྐྱབས་སུ་ཕྱིན་ཚར་སོང་ན་ཁོ་ནང་པའི་ཀུན་རྟོག་ལ་ཚུད་རེད་བ། ང་དེ་རིང་ནས་བཟུང་སྟེ་ནང་པ་བྱེད་ཀྱི་ཡིན་ཞེས་འདི་ལབ་རེད་བ་ད། ད་ནང་པ་བྱས་སོང་ན། འདི་དགོས་ད་ཟེར་ཅིག་འདི་བྱེད་དགོས་ད་ཟེར་ཅིག་འདི་བྱས་ན་ཁྱེད་རང་ལ་ཁེ་བཟང་རག་གི་རེད། གལ་སྲིད་ནང་པ་བྱས་ཚར་ན་འདི་མ་བྱས་ན་ཁྱེད་རང་འགྲོ་སྟངས་ཤོར་དགོས་ད་ཟེར་ནས། འདི་རེད་མ་གཏོགས་ཅིག་ཡང་ང་ཚོ་སྤྱི་ཚོགས་ནང་མི་ནང་བཞིན་བྱས་ནས། ཨ་ལས་སྔོན་ལ་ང་ལག་ནས་སྤྲོད་ཡག་ཨ་གི་ཙི་ཞིག་དགོས་ཀྱི། ང་བེད་སྤྱོད་བཏང་ཨ་གི་ཙི་ཞིག་དགོས། འདི་རྩ་བ་ཉིད་ནས་མ་རེད་ད། འདི་རྩ་བ་ཉིད་ནས་མ་རེད་ད། ལག་པས་ལེན་རེས་ཀྱི་བཟོ་འདྲ་དང་ཚོང་རྒྱག་རེས་ཀྱི་བཟོ་འདྲ་བྱས་བྱས། ཨ་ནི་རོགས་པ་བྱས་སྡོད་ཡག་བཟོ་དང་ལས་ཀ་བྱས་སྡོད་ཡག་བཟོ་འདྲ་ཡོད་རེད་པ། འདི་རྩ་བ་ཉིད་ནས་མ་རེད། ད་འདི་སྐྱབས་སུ་སོང་ཚར་བའི་རྗེས་ལ་ཡང་ག་ཞིག་དགོས་ཟེར་ན་སྐྱབས་འགྲོའི་བསླབ་བྱ་ཉམས་ལེན་སྐྱེལ་དགོས་རེད་གསུངས་པ་རེད། ད་སྐྱབས་འགྲོའི་བསླབ་བྱ་དེ་ཡག་ཤོས་ནང་གི་ཡག་ཤོས་དེ་ག་ཞིག་རེད་ཟེར་ན་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་ཟེར་ཅིག་གཞི་ལ་བཞག་ནས། ཐར་པ་ཟེར་ཅིག་གཞི་ལ་བཞག་རྗེས། ད་བཀའ་མོལ་གསུངས་སོང་བ། ཆོས་ངོ་ཐོག་གི་འགོག་པ་མྱ་ངན་ལས་འདས་པའི་གོ་འཕང་དེ་རེད། འགོག་བདེན་དེ་རེད། ཐར་པ་ཟེར། སྐྱབས་དངོས་གནས་དེ་ཐར་པ་རེད། དེ་དུས་སྐྱབས་ཐུབ་པ་རེད། དེ་དུས་ཐར་པ་རེད་ད། ད་ཁྱེད་རང་ལ་སྡུག་བསྔལ་ལ་དེ་དུས་སྐྱབས་ཐུབ་པ་རེད། སྡུག་བསྔལ་མེད་པ་དེ་དུས་ཆགས་རེད། དཔེར་ན་ང་ཚོ་ཨེམ་ཆི་དེ། ནད་པ་དེ་ལ་སྨན་བསྟེན། ནད་པ་དེ་ལ་སྨན་བཅོས་བྱས་ནས་ནད་པ་དེ་སྐྱབས་ཐུབ་ཡག་དེ་སྐྱབས་དངོས་གནས་དེ་ག་དུས་དྲག་སོང་། ན་ཚ་ག་དུས་དྲག་སོང་དེ་དུས་སྐྱབས་ཐུབ་རེད་ད། ན་ཚ་མ་དྲག་བར་དུ་ཁོ་སྐྱབས་ཐུབ་ཐུབ་ཡོད་མ་རེད། ཁོ་ན་ཚ་ག་དུས་དྲག་བདེ་མ་ཐང་མ་ཆགས་སོང་ད་དེ་དུས་གཞི་ནས་སྐྱབས་ཐུབ་པ་རེད། སྨན་བསྟེན་ཡག་དང་སྐྱབས་ཀྱི་རིམ་པ་དེ་ག་དེ་ཉིད་ནས་བྱས་ཚར་རེད། ད་ག་ནང་བཞིན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་འགྲོ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ལ་ཉན། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་གསུང་ཡག་དེ་ག་བྱས། མ་བྱེད་གསུང་ཡག་དེ་ག་མ་བྱས་པ་བྱས་འདུག་བསྡད་ནས་གང་འཚམ་ཅིག་ནས་ཨ་ནི་ང་ཚོ་རྒྱུད་ལ་ཡང་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་ག་ང་མེད་པ་ཆགས། དེ་མེད་པ་ཆགས་པའི་སྟོབས་ཀྱིས་དེའི་འབྲས་བུ་ལ་འགྲོ་བསྡད་མཁན་གྱི་སྡུག་བསྔལ་དེ་ག་ག་དུས་མེད་པ་ཆགས་སོང་ན་དེ་དུས་ང་ཚོ་སྐྱབས་རེད་ད། ད་དེ་དུས་ཐར་པ་རེད། སྐྱབས་ཀྱི་དགོས་པ་དེ་དུས་གྲུབ་པ་རེད། ད་ང་ཚོས་འདི་གཞི་ལ་བཞག་དགོས་ཀྱི་འདུག་ག་ཉོན་མོངས་པ་མ་སྤངས་པའམ། ཉོན་མོངས་ཉེས་སྐྱོན། ཨ་ནི་ཐོག་མར་ཉོན་མོངས་ཁོ་རང་ཤུལ་མེད་བཟོ་མ་ཐུབ་ན། ཉོན་མོངས་དེའི་དབང་གིས་བྱུང་བསྡད་མཁན་གྱི་སྐད་ཆ་སྡུག་པ་བཤད་སྡོད་ཡག་བཟོ་འདྲ། རྣམ་འགྱུར་སྡུག་ཅག་བསྟན་སྡོད་ཡག་བཟོ་འདྲ། རྐུ་མ་རྐུ་སྡོད་ཡག་བཟོ་འདྲ། གཅིག་ལུས་ངག་གི་འབྲས་བུ་སྡུག་ཅག་ཞེ་པོ་དེ་འདྲ་ཡོད་རེད་པ། ཉོན་མོངས་ཁོ་རང་ད་ང་ཚོས་ཅིག་ཁ་གཏད་བཅག་ནས་ད་ལམ་སང་མེད་པ་བཟོ་ཐུབ་ཀྱི་མ་རེད་དེ། ཉོན་མོངས་དེས་ཀུན་ནས་བསླངས་པའམ། དེས་ཅིག་གཞི་ལ་བཞག་བྱས་བྱུང་བའི་དབང་གིས་ཁོས་ཅིག་ད་ཐོག་མའི་རྒྱུ་རྐྱེན་དེ་བྱས་བྱས་དེ་འདྲའི་ཅིག་གི་ཐོག་གི་སྐྱེས་དེ་འདྲ་གི་ང་ཚོ་ལུས་ངག་གི་ཐོག་ལ་དོན་གྱི་སྤྱོད་པ་ངན་པ་མང་པོ་ཞེ་པོ་ཅིག་ཡོང་འདུག་རེད་པ། ཉོན་མོངས་པའི་ཉེས་སྐྱོན་ཟེར་དེ་རེད། ད་ང་ལ་ང་ཚོ་དེ་གས་སྡོམ་དགོས་ཀྱི་ཡོད་རེད། དེ་སོང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་རེད། དཔེར་ན་ང་ཚོ་ཉོན་མོངས་སྤང་གི་ཡིན། སྐྱོན་གྱི་རིགས་མཐའ་དག་ལ་སྤང་གི་ཡིན་ཞེས་འདི་ལབ་རེད་པ། ཐར་པ་དངོས་གནས་རེད་དེ་དེ་དུས་ཐོབ་དགོས་འདུག་ཆོས་དངོས་གནས་རེད་དེ་དེ་དུས་རེད་ད། ཆོས་དཀོན་མཆོག་ངོས་ནས་མཐར་ཕྱིན་པ་རེད་དེ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མི་གནས་པའི་མྱང་འདས་ག་དུས་ཐོབ་སོང་ནས་སྒྲིབ་གཉིས་སྤངས་པ་སྤངས་པ། ག་དུས་ཐོབ་སོང་ནས་དེ་དུས་ཆོས་དཀོན་མཆོག་ཐོབ་སོང་བ་རེད་ད། དེའི་སྔ་རོལ་དུ་ཨ་ལས་ཉོན་སྒྲིབ་སྤངས་པ་སྤངས་པ་དེ་ཐོབ་དགོས་ཀྱི་འདུག་ག་ད་ཉོན་སྒྲིབ་སྤངས་པར་བྱེད་པ་ལ་ཡང་ད་ག་འདྲ་བའི་ཤུགས་ཆེན་པོ་ཅིག་ཉོན་སྒྲིབ་བཤད་ནས་ད་ཧང་སང་ཡང་གྲངས་ཀ་མང་པོ་གཏིང་ཟབ་པོ་རྒྱུན་བརྟན་པོ། ཨ་མོ་གཅིག་གཉེན་པོ་བསྟེན་དགོས་བྱུང་ན་དཔེ་ཁག་པོ་ཞེ་པོ་ཅིག་ཡོད་དུས་ཡོད་དུས་ང་ལ་སྤངས་པར་བྱེད་པ་ལ་ཨ་ལས་ད་ལྟ་ནས་མར་འགོ་བཙུགས་བྱས། དེ་རིང་ནས་མར་འགོ་བཙུགས་བྱས། ཨ་ནི་ང་ཚོ་གཅིག་ད་སྐད་ཆ་གསལ་པོ་རེ་བཤད་སོང་། ད་ལྟ་ནས་འགོ་བཙུགས་བྱས་ངས་འདི་སྤང་གི་ཡིན། འདི་སྤང་གི་ཡིན། འདི་སྤང་གི་ཡིན། འདི་སྤང་གི་ཡིན་ཟེར་བྱས་འོ་བསྡད་ཀྱི་འདུག་ག་དེ་ལ་ང་ཚོ་སྤང་བྱ་10་རེ་བྱེད་པ་ཆ་བཞག་ན། 10་དེ་ཆ་ཚང་ཉི་མ་གཅིག་དང་སྐར་མ་ཆུ་ཚོད་1་ལ་ཡང་དེབ་དེ་ག་ལ་སྤང་ཐུབ་ཀྱི་ཡོང་གི་མ་རེད་པ། ད་10་དེ་ང་དེ་རིང་ནས་10་སྤངས་ཚར་སོང་ཟེར་ཁ་ཐུག་ལས་དུ། ཨ་ལས་སྔོན་ལ་ཡང་ངས་གཅིག་སྤང་གི་ཡིན། གཉིས་སྤང་གི་ཡིན། གསུམ་སྤང་གི་ཡིན་ཕྱིན། རེ་རེ་བཞིན་ནས་སྤང་ཡག་དེ་འགོ་བཙུགས་བྱས། ཨ་ནི་གང་འཚམ་ཅིག་ནས་ཆགས་སྡང་སྤངས་པས་སྤངས་པ་ཟེར་ཅིག་ལ་སླེབས་ཡག་འདུག་ག། རེ་རེ་སྤང་ཡག་དེ་རྩ་བ་ཉིད་ནས་འགོ་མ་བཙུགས་པ་བྱས། ཨ་ནི་དེབ་དེ་ག་ལ་ཐོབ་རྒྱག་ག་རྒྱག་རེ་ཅིག་ལ་ཡང་ཆགས་སྡང་སྤང་ཐུབ་ཡག་འདྲ་དེ་འདྲའི་ཕལ་ཆེར་ཡོད་མ་རེད་ད། དེ་བཤད་དུས་ད་ང་ཚོས་ཨ་ལས་ཨང་དང་པོ་ག་ཅིག་རེད་ཟེར་གྱི་འདུག་ན། ད་གིན་གོང་ལ་བཤད་ཤོག་གི་ཆོས་དཀོན་མཆོག་གི་ཉོན་མོངས་སྤངས་པ་སྤངས་པ་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རྒྱུད་ལ་སྐྱེ་དགོས་རེད་ཞེས་འདིར་ད། རེ་རེ་བཞིན་ནས་སྤང་ཡག་དེ་འགོ་བཙུགས་དགོས་རེད། དཔེར་ན་ང་ཚོ་ཆང་འཐུང་གི་ཡོད་རེད། ཅིག་ཤོ་རྩེད་བསྡད་ཀྱི་ཡོད་རེད། མ་ཅང་རྩེད་བསྡད་ཀྱི་ཡོད་རེད། སྟག་རྩེ་རྩེད་བསྡད་ཀྱི་ཡོད་རེད། རྩེད་མོ་མང་པོ་རྩེད་བསྡད་ཀྱི་ཡོད་རེད་པ། དེ་ག་ཨང་ཉི་མ་གཅིག་ལ་ཏག་ཏག་ལ་ཞོག་ཟེར་ན་ཡོང་གི་མ་རེད། ད་ལས་སྔོན་ལ་མ་ཅང་དེ་བཞག་ད། དེ་ནས་བེ་ཇུ་དེ་ཞོག་ད། དེ་ནས་ཐོག་མ་དེ་ཞོག་ཟེར། རིམ་པས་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 རིམ་པས། ཨ་ན་གང་ཚང་ཅིག་ནས་ཉི་མ་གཅིག་ད་ང་གང་ག་སྤངས་ཚར། གང་ག་བཅད་ཚར་ཟེར་ཅིག་ཆགས་ཀྱི་འདུག་ག། དེ་བཞིན་ཉོན་མོངས་དེ་གནས་སྐབས་མང་པོ་རེད། གྲངས་མང་པོ་རེད། རྒྱུན་བརྟན་པོ་རེད། ཐོག་མ་མེད་པ་ནས་ཞུགས་ཏེ་འཇོག་གི་རྗེས་སུ་འབྲེལ་ཏེ་འཇོག་གི་རྒྱུན་བརྟན་པོ་རེད། ཧོབ་ཏེ་ག་ལ་ཁོ་མེད་པ་བཟོ་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། ཁག་རྐྱང་རེད། ད་རེ་རེ་བཞིན་ནས་ཁོ་ཅག་ཅག་བཞིན་གྱི་ཅག་ཅག་བཞིན་གྱི་ཅག་ཅག་བཞིན་གྱི་མེད་པ་བཟོ་དགོས་ཅིག་དེ་ཆགས་བསྡད་ཀྱི་རེད་པ། དེ་སོང་ད་ང་ཚོས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གལ་ཆེན་པོ་ཞེ་པོ་ཆགས་པ་རེད་གསུངས་པ་རེད་ད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དུས་ག་རེ་ཆགས་འདུག་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། ང་ཚོ་རྒྱུད་ལ་ཡོད་དུ་འཇོག་གི། གྲྭ་པ་ཨ་ནི་གྲྭ་ཡིན་ན་ནི་སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་སྡོམ་པ་དེ་རེད། ད་དགེ་ཚུལ་གྱི་སྡོམ་པ་ཡིན་ན་དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་པ། ང་ཚོ་ཅིག་ཁྱིམ་པ་ཚོ་ཡིན་ན་ནི། ཨ་ནི་སོ་སོའི་རྒྱུད་ལ་ཡང་དགེ་བསྙེན་གྱི་སྡོམ་པ་འདྲ་ཡིན་ན་ནི་སྡོམ་པ་དེ་རེད། སོ་སོའི་སྡོམ་པ་ཅིག་ཆང་འདྲ་བེ་ཇུ་འདྲ་ཅིག་ཐ་མག་འདྲ་དེ་འདྲའི་ལས་ཀ་སྡུག་ཅག་དེ་རེད་ད། གནོད་ཡག་གི་རིགས་དེ་འདྲ་ཕར་སྤངས་ཤེས་རྒྱུ་བཅད་ཤེས་རྒྱུ་འདྲ་ནི་འོ་དེ་རེད། ཉེས་སྤྱོད་སྡོམ་ཡག། ཨ་ལས་སྔོན་ལ་སོ་སོའི་སྤྱོད་པ་ངན་པ་དེ་གནས་ཀ་རེ་བྱས་ནས་མར་སྡོམ་དགོས་ཀྱི་ཡོད་རེད་ཞེས་པ་ད།